ད་དེ་ལ་ཡང་དེ་ནས་གུ་རུའི་ཚིག་བདུན་གསོལ་འདེབས་འདི་ད་ང་རང་གི་སྒེར་གྱི་ལོ་རྒྱུས་བཤད་པ་ཡིན་ན། ང་རང་ཆུང་དུས་ནས་གུ་རུའི་ཚིག་བདུན་གསོལ་འདེབས་འདི་ཅིག་ག་རེ་ཞུ་དགོས་རེད། འདོན་ཤེས་པ་རེ་ཅིག་ཡོད། ག་དུས་འདོན་ཤེས་པ་ཆགས་པ་ཡིན་ན་གང་ཤེས། ད་གཅིག་བྱས་ན་ང་ཚོ་ནང་མི་ཚང་མ་ལོ་སློབ་དཔོན་རིན་པོ་ཆེ་ལ་ཡ་དེ་ངའི་གི་ད་ཨ་ཕ་དང་ཨ་མ་དང་ཁོ་ཚོ་ཚང་མ་སློབ་དཔོན་རིན་པོ་ཆེ་ལ་ཡ་དད་པ་དང་མོས་པ་ཆེན་པོ་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་ནའི་ཚིག་བདུན་གསོལ་འདེབས་འདོན་གྱི་ཡོད་པ་ཡིན་ཙང་། དེ་གི་ཤུགས་རྐྱེན་རུ་ཐེབས་ནས་ང་རང་ཡང་ཆུང་དུས་ནས་ཚིག་བདུན་གསོལ་འདེབས་འདོན་ཤེས་པ་རུ་འདུག་ས་རེད། ད་ཚིག་བདུན་གསོལ་འདེབས་འདོན་ཤེས་དུས་ཙང་ནས། ཨ་ནི་ཆུང་དུས་ཙང་ནས་ང་ཅིག་དམིགས་བསལ། ང་སྐྱེ་བའི་སྐབས་ལ་ཡང་རྟགས་ངོ་མཚར་ཅན་བྱུང་བ་རེད། བྱས་ཙང་ཅིག་ཁྱོད་རང་ཅིག་སྤྲུལ་སྐུ་འདྲ་པོ་ཅིག་རེད་ཟེར་བ་ཅིག་སྐད་ཆ་ཅིག་ཡོད་རེད། ཡིན་ན་ཡང་སྤྲུལ་སྐུ་སུ་ཡིན་བླ་མ་སུ་ཡིན་ཧ་གོ་མ་རེད། ད་དེ་རིང་དུས་ཙང་ནས་མཚམས་མཚམས་ང་ཚོའི་ནང་དེ་འབྲོག་པ་ཡིན་ཙང་ས་ཆ་དེ་འདྲ་སྤོ་ནས་ལོག་ད་ག་རེ་ཞུ་དབྱར་ས་དགུན་ས་ས་ཆ་སྤོ་ནས་འགྲོ། ས་ཆ་སྤོ་ནས་འགྲོ་དགོས་དུས་ཙང་ས་ཆ་དེ་ང་ཚོའི་རྒྱན་གཡུག་ནས། དཔེར་ན་རྒྱན་འདྲ་པོ་ཞིག་གཡུག་ནས། རྒྱན་གཡུག་ནས་ས་ཆ་སུ་ལ་ཐོབ། མཚམས་མཚམས་ས་ཆ་ཡག་ག་དེ་འདྲ་ཐོབ་ཀྱི་རེད། མཚམས་མཚམས་ས་ཆ་སྡུག་ག་དེ་འདྲ་ཐོབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་རྒྱན་གཡུག་ག་ཨ་ཕ་འགྲོ་དགོས་རེད། ཨ་ཕ་དེ་མ་འགྲོ་གོང་ལ་དེ་རྔ་འདྲ་ཆུང་ཆུང་ཅིག་ཡོད་རེད། རྔ་དེ་ང་ལ་སྤྲད་ནས། ད་དེ་ཚིག་བདུན་གསོལ་འདེབས་འདོན་ཤོག་དེ་ནས་རྒྱན་ཤོག་ཡག་པོ་བྱུང་། ཡག་པོ་ཐོབ་ཡོད་ན་དེ་ཚུར་སླེབས་ནས་ཁྱོད་རང་ཡག་པོ་འདོན་འདུག་ཡག་པོ་བྱུང་ཟེར། དེ་ནས་ས་ཆ་ཡག་པོ་ཐོབ་མེད་ན་ཚུར་སླེབས་ཁྱོད་རང་ཡག་པོ་འདོན་ཡོད་ས་མ་རེད། དེ་ས་ཆ་ཡག་པོ་ཐོབ་མ་སོང་ཟེར། དེ་འདྲས་ལབ་པ་དེ་འདྲས་ཡོང་གི་ཡོད། ཐེངས་གཅིག་ལ་ཡང་ང་ཚོ། ཐེངས་གཅིག་ལ་ཡང་ག་རེ་བྱས་ཟེར་ན། ང་ཚོའི་གི་ད་ལུང་པ། ད་ག་རེ་ཟེར་ལབ་པ་ད་ཡ། ལུང་པ་གཞན་དག་ཅིག་ད་སྤྱིར་བཏང་ལྷ་ཐོག་ཡིན་པ་གཅིག་པ་བྱས། ལྷ་ཐོག་ནང་ལུང་པ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་པ། ལུང་པ་གཅིག་གི་ནང་ལོགས་ལ་ཡ། ལུག་རྫི། ལུག་འཚོ་དེ་ལུག་གི་རྫི་བོ། ལུག་གི་རྫི་བོ་རེད་པ། ཡིན་ན་ད་དེ་འདྲ་ཅིག་གིས། གཟབ་གཟབ་མ་བྱས་པ་བྱས། མེ་སྤར་དུས་ཙང་རི་ལ་མེ་ཤོར་ནས། ད་རི་ལ་མེ་ཤོར། རྩྭ་མེ་ཚིག་རྩྭ་དང་ཤིང་དང་དེ་ཚོ་མེ་ཚིག་དེ་འདྲ་བྱས་ནས་པས་དུ་བ་དེ་ཚོ་ཚང་མ་ལོ་ང་ཚོའི་ཕྱོགས་ལ་ཡ། ང་ཚོའི་གི་ལུང་པའི་ཕྱོགས་ལ་ཡ། ནམ་མཁའི་དེ་ནས་པས་དུ་བ་དམར་སྐྱུར་ནག་སྐྱུར་ཡོང་གི་འདུག་དེ་ཡོང་དུས་ཙང་ནས་སྐབས་དེ་དུས་ཙང་ང་ཚོའི་གི་དེ་ཝི་ལེ་ཇི་གྲོང་གསེབ་ཀྱི་ད་དཔོན་པོ་ཅིག་ཡོད་རེད། དཔོན་པོ། དཔོན་པོ་དེ་ཁོས་གས་ད་ཁྱོད་རང་ཅིག་བྱེད་དགོས་རེད་ཟེར། ད་ཕུ་འདྲ་རྒྱབ་ཅིག་བྱེད་དགོས་རེད། ད་འདི་ཚོ་ཡོང་བཅུག་རྒྱུ་ཡོད་མ་རེད། གཞན་མ་གཏོགས་ང་ཚོའི་གི་རྩྭ་དང་འདི་ཚོ་ཚང་མ་ལོ་ཚིག་འགྲོ་གི་རེད་ཟེར། རི་ལ་དེ་ག་རེ་ཟེར་རེད། ཤུགས་ཆེན་པོ་ཚུར་སླེབས་ཡོང་ན། རླུང་གི་ཤུགས་ཆེན་པོ་འཁྱེར་ཡོང་ན། ད་ང་རང་ཅི་བྱེད་འདི་བྱེད་གང་ངས་ག་རེ་ཟེར་རེད། ང་མེ་བསད་མཁན་ནི་མ་རེད་པ་དེ། ད་དེ་རིང་ཡིན་དུས་ཙང་ད་ངས་གང་བྱས་ཚིག་བདུན་གསོལ་འདེབས་འདྲ་འདོན། ཨ་ནི་ཕུ་འདྲ་རྒྱག་བྱས། ད་རྗེས་མ་ཕན་ཡོད་མེད་གང་ཤེས། ད་ཕན་ཐོགས་དུ་ཡོད་པའི་སྐད་ཆ་འདྲ་ཅིག་ཡིན་པ་འདྲ། དེ་དེ་དཔོན་པོ་དེ་གིས་ང་ལ་ག་རེ་སྤྲད་སོང་། རྒྱ་མི་སྒོར་མོ་1་སྤྲད་སོང་། དེ་དུས་ཙང་ང་རང་ལ་རྔན་པ་རྒྱ་མི་སྒོར་མོ་1་ཐོབ་མྱོང་མེད། རྒྱ་མི་སྒོར་མོ་1་དེ་ད་ཞེ་པོ་ཅིག་ཐོབ་སོང་བསམ་ཧ་ལས་ནས། ངས་ཨ་ཕ་ཨ་མ་ཁོ་ཚོ་བསྟན། ང་ལ་རྒྱ་མི་སྒོར་མོ་1་ཐོབ་སོང་ལབ་ཡིན། དེ་ངའི་ད་ག་རེ་ཚིག་བདུན་གསོལ་འདེབས་ཀྱི་སྐུ་ཡོན་དང་པོ་དེ་དེ་རེད་ད། ད་དེ་མང་པོ་ཞུ་མ་དགོས་བྱས། ད་དེ་ཚིག་བདུན་གྱི་ཐོག་ནས་བཤད་པ་ཡིན་ན། ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་ཡ་དེ། ཨུ་རྒྱན་ཟེར་ཡ་དེ། ང་ཚོ་ཨུ་རྒྱན་གྱི་ཡུལ་ཟེར་དུས་ཙང་ནས་ད་གསང་སྔགས་ཀྱི་འབྱུང་གནས། ད་རྒྱ་གར་ལ་ཡང་གསང་སྔགས་ཀྱི་འབྱུང་གནས་གནས་ཁ་ཤས་ཤིག་ཡོད་པ། ད་དཔེར་ན་ཨུ་རྒྱན་གྱི་ཡུལ་དང་ཛ་ལན་དྷ་ར་ལ་སོགས་པ་ད་མང་པོ་ཅིག་ཡོད་པའི་ནང་ནས་ད་གལ་ཆེ་ཤོས་ཅིག་གསང་སྔགས་ཀྱི་འབྱུང་གནས་གལ་ཆེ་ཤོས་ཅིག་ཨུ་རྒྱན་ཡུལ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཨུ་རྒྱན་མཁའ་འགྲོའི་ཡུལ་གྱི་ནུབ་བྱང་གི་མཚམས་ཤིག་ན། ཡན་ལག་བརྒྱད་དང་ལྡན་པའི་གི་མཚོ། མཚོ་དང་མཚེའུ། ལེག་དྷ་ན་ཀོ་ཤ་ཟེར་ཡ་ཅིག་ཡོད་པ་འདྲ། ད་འདི་དྷ་ན་ཀོ་ཤ་ཟེར་ཡ་དེ་དབུས་སུ་དེ་ནི་པདྨ། པདྨ་དང་། པདྨ་ལ་ལོ་འདབ་དང་གེ་སར་གྱིས་ཡོངས་སུ་མཛེས་པའི་པདྨའི་སྡོང་པོ། ད་འདི་འདྲ་ཅིག་ཡོད་པ་བྱས། ད་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར་དུས་ཙང་ནས། དེ་ནས་གང་ལྟར་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལ་སོགས་པའི་མཛད་པ་བསམ་གྱིས་མི་ཁྱབ་པའི་ཡ་མཚན་པའི་ཡ་མཚན་ཞིང་རྨད་དུ་བྱུང་བའི་གི་རྣམ་ཐར། རྣམ་ཐར་དང་། དེ་ནས་མཆོག་གི་དངོས་གྲུབ་བརྙེས་པ། མཚན་ལ་ཡང་གུ་རུ་པདྨ་འབྱུང་གནས་ཞེས་ད་སྙན་པར་གྲགས་པ། ད་དེ་གི་གཙོ་བོ་ཕལ་ཆེར་གུ་རུ་རིན་པོ་ཆེ་གི་ཕྱོགས་གཅིག་ནས་གུ་རུ་རིན་པོ་ཆེའི་རྣམ་པར་ཐར་པ་ཡང་ང་ཚོ་ནམ་རྒྱུན་ད་གུ་རུ་རིན་པོ་ཆེའི་རྣམ་པར་ཐར་པ་ཡང་མཚོན་གྱི་ཡོད་པ་ཡིན་པ་རེད། ད་ནི་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་དུས་ཙང་ན་འཁོར་དུ་གསང་སྔགས་གདུལ་བྱ་ཁྱད་པར་ཅན་དཔའ་བོ་དང་མཁའ་འགྲོ་གྲངས་མེད་པས་མ་གྲངས་མེད་པ་དུ་མས་ད་ཏིལ་གྱི་གོང་བུ་ཁ་བྱེ་བ་བཞིན་དུ་བཞུགས་པ། ད་དེ་གི་ཚོགས་ཀྱི་འདི་ང་ཚོས་གསོལ་བ་འདེབས་པའི་ཡུལ་དེ་བསྟན་གྱི་ཡོད་པ་ཡིན་པ་རེད། ད་དེ་ནས་ཇི་ལྟར་གསོལ་བ་འདེབས་པའི་ཚུལ་བསྟན་པ་དེ་ལ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་ཟེར་བ་དེ། ད་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་ཟེར་བ་དེ་ལ་ཡང་། དེ་ནས་སློབ་དཔོན་རིན་པོ་ཆེ་གི་སྐུ་ཆེ་བའི་ཡོན་ཏན་ཐམས་ཅད་ལ་ཡང་བསླུ་མེད་ཀྱི་ད་མི་བསླུ་བའི་གི་ད་ཡིད་ཆེས་སྐྱེས་ནས། བློ་གཏད་འཁེལ་བའི་སྒོ་ནས་ད་མགོན་པོ་ཁྱེད་ཀྱི་རྗེས་སུ་བདག་གཞན་སེམས་ཅན་ཐམས་ཅད་འཇུག་ནས། མགོན་པོ་ཁྱེད་ཀྱི་གོ་འཕང་དེ་ལྟ་བུ་ཅིག་བདག་གིས་བསྒྲུབ་པར་ལགས་ན། དེ་ནས་མགོན་པོ་ཁྱོད་ཀྱི་ཐུགས་རྗེ་དང་། དེ་འདྲ་བའི་ཕྲིན་ལས་ཚད་མེད་པ། བྱིན་རླབས་ཚད་ཕྲིན་ལས་ཚད་མེད་པ་ལ་བརྟེན་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་བདག་ཅག་སེམས་ཅན་ཐམས་ཅད་ལ་བྱིན་གྱིས་རློབས་ཤིག། མ་རེད་མ་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་བདག་སོགས་སེམས་ཅན་ཐམས་ཅད་བྱིན་གྱིས་བརླབ་པའི་ཕྱིར་དུ། དེ་གནས་འདི་ལ་གཤེགས་སུ་གསོལ། ད་དེ་ནས་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་ནི་ཁ་སང་ཞུས་པ་ནང་བཞིན་ཡོན་ཏན་གྱི་དཔེ་ལྕི་བའམ་ཡོན་ཏན་གྱི་ཁུར་ལྗིད་པའི་དོན་དག་ལ་གོ་གི་རེད། ད་དེ་ནས་པདྨ་དེ་ནི་ཨོ་རྒྱན་ཆེན་པོའི་མཚན་གྱི་ཐོག་མ་ཡིན་པ་རེད། སིདྡྷི་ནི་ང་རང་ཚོའི་དོན་དུ་གཉེར་བྱའི་གི་ཐོབ་བྱ། དེ་ནི་མཆོག་ཐུན་མོང་གི་དངོས་གྲུབ། ཧཱུྃ་ནི་ད་མཆོག་ཐུན་མོང་གི་དངོས་གྲུབ་དེ་ལྟ་བུ་ཅིག་སྩོལ་ཅིག་ཞེས་པའི་ད་སྐུལ་མ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། མདོར་ན། གསོལ་བ་འདེབས་པ་པོ་གང་གིས་གསོལ་བ་བཏབ་ན་གསོལ་བ་འདེབས་པ་པོ་རང་ད་རང་ཉིད་ཀྱི་ག་རེ་ཟེར། གསོལ་བ་འདེབས་པ་པོ་རང་ཉིད་ཀྱིས་གསོལ་བ་འདེབས། སུ་ལ་གསོལ་བ་འདེབས་ན། སངས་རྒྱས་ཀུན་འདུས་ཨོ་རྒྱན་ཆེན་པོ་ལ་གསོལ་བ་འདེབས། ད་དེ་ལ་གསོལ་བ་འདེབས་པའི་གསོལ་འདེབས་ཀྱི་ག་རེ་ཟེར། ཚིག་རྐང་དང་པོ་དེ་གིས་སྐུ་འཁྲུངས་པའི་ཡུལ་བསྟན། ཚིག་རྐང་གཉིས་པས་ཀྱིས་ཇི་ལྟར་འཁྲུངས་པའི་ཚུལ་བསྟན། འབྲེལ་བའི་ཚིག་རྐང་གསུམ་པ་དེ་གིས་སྐུ་ཆེ་བའི་ཡོན་ཏན། ཚིག་རྐང་བཞི་པ་དེ་གིས་དེ་འདྲ་བའི་སྐུ་ཆེ་བའི་ཡོན་ཏན་དང་ལྡན་པའི་གུ་རུ་རིན་པོ་ཆེའི་མཚན་དངོས་བསྟན། ཚིག་རྐང་ལྔ་པ་དེ་གིས་ག་རེ་ཟེར་ད་ཅིག་དཔའ་བོ་དང་མཁའ་འགྲོ་འཁོར་གྱིས་བསྐོར་བའི་གསོལ་བ་འདེབས་པའི་ཡུལ་གསལ་བཏབ། ཡུལ་དེ་གསལ་བཏབ་པའམ་ཡུལ་དེ་བསྟན། དེ་ནས་ཚིག་རྐང་དྲུག་པ་དེ་གིས་གསོལ་བ་ཇི་ལྟར་བཏབ་པའི་ཚུལ། དེ་ནས་ཚིག་རྐང་ཐ་མ་དེ་གིས་ད་དེ་འདྲ་བའི་གི་ག་རེ་ཟེར་རེད། ག་རེ་ཟེར་རེད་ད། བློ་གཏད་འགྱུར་བ་མེད་པའི་སྒོ་ནས་གསོལ་བ་བཏབ་པ་ལ་བརྟེན་ནས་བདག་རྒྱུད་བྱིན་གྱིས་རློབས་ཤིག་བྱས་བྱས། དེ་འདྲས་ཀྱི་ག་རེ་ཟེར་རེད་ད་ཅིག་སྐུལ་མ་དེ་བྱས་ཏེ་གསོལ་འདེབས་དེ་བྱས་ཏེ་ད་འདུག་སེ་ཡིན་པ་རེད། ད་དེ་འདྲ་བའི་ཅིག་ཚིག་དོན་གྱི་ཆ་འདི་འདྲས་ཡིན་པ་རེད། ད་དེ་ལ་ཡང་ངས་ཅིག་ལུང་གི་སོར་ཅིག་མར་འདོན་པ་ཡིན་ན། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཕྱིར། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་གིས་གྲུབ་པ་བྱས། So, with that reading transmission, we are done.